ལགས་ཆེ། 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 真爱难说，有缘无缘小心错过。一时欢笑，一时寂寞，一生相伴最难得。问不出为什么，止不住你和我，心甘情愿受折磨。问不出为什么，止不住你和我，一年一年这样过。问不出为什么，止不住你和我，心甘情愿受折磨。问不出为什么，止不住你和我，一年一年这样过。 有请。不是，我有请。 ཨ་ཙི། ཕྱི་ལ་ག་འདྲས་འདུག་མི་ཟིང་པས། ལམ་ལུགས་རྒྱུ་ཉན་ཚོ་ཚང་མ་ཟིང་པས། མདང་དགོང་མཚན་གང་ཟིང་སོང་། ཚང་མ་ཟིང་པས། སྐུ་ངོ་ལུའུ་ལགས་འཛིན་བཟུང་ཚུད་ཡོད་ན་མེད་ན། རྒན་ལགས། མི་འདི་འདྲ་ཟིང་པས་བལྟས་ན་ང་ཚོ་ལས་ཡར་ལ་རག་མ་ཡོང་ངས། གང་བྱུང་མ་ཤོད། གང་བྱུང་མ་བྱུང་མ་ཤོད་ཨ། ང་ཤེས་ཀྱི། ང་ཚོ་སྨན་ཁང་སེམས་ཅན་བསྟེན་མཁན་དང་འབྲེལ་བ་ག་རེ་ཡོད་རེད་ཨ། ཞུས་ཙང་ག་ཕར་ཤིག་ཕར་ཤིག་ཕར་ཤིག་ཤིག་ཁྱོ། རྒན་ལགས། ང་ཚོ་སེམས་ཉེན་མེད་འགྲོ། དངོས་གནས། རང་དེ་འགྲོ་འདོད་ལ་ངས་ལྕམ་སྐུ་ཞབས་ཞུ་ཟེར་ག་ཅི། ཨ་ཙི། རྒན་ལགས་ཁྱེད་རང་དེ་ཞུ་བ་ཉག་ཅག་ལ་ཚད་ག་ཅིག་ཨ་ཙི་ཙི་ཙི་ཨ་ཙི། ཨ་ཙི་ཙི། རང་ད་ག་ཡག་པོ་བྱས་འགྲོ་འདོད་ཨ། ཨམ་ཆི་ལགས། ལགས། ང་ལུའུ་ཀྲེང་མིང་ཡོད་གོ་ཆེ་ན་ན། སུ་ཡིན་ན། ལུའུ་ཀྲེང་མིང་སྐུ་ངོ་ལུའུ་ལགས། གོ་ཆེ། ལགས་སོ། ཡོང་གི་ཡོད། ཡོང་གི་ཡོད། སྐུ་ངོ་ལུའུ་ལགས། སྐུ་ངོ་ལུའུ་ལགས། ཁྱེད་རང་མ་སོང་ཨ། ཐུགས་ཐེབས་ན། ང་ཚོའི་དེ་ཕེབས་པའི་གཞུག་གུ་ཁྱེད་རང་འཛིན་ཁང་ཕེབས་དང་ཆ་རེད། ང་ཡོད་པའི་གཞུག་གུ་ཁྱེད་རང་ཡོད་ཡོད་རེད། ཨ་ཙི་རྙོག་དྲ་ཚ་ལ། སུ་རེད། ཁྱེད་རང་རྒྱབ་དེ་ག་པར་ཐད། ང་གབ་བྱས་འགྲོ་གི་ཡིན། ཡོང་མ་རེད། དེ་ལས་ཁྱེད་རང་ད་ག་གབ་ཞུ། རེད་ཡ། དེ། རང་ཕར་འགྲོ་ག་དེ་ང་རྒྱལ་སྒོ་འགྲོ་ཞུ། དེ། རྒྱུག་བྱས། ཡ། ཡ། ཡུན་ཨར། ལགས། མགྱོགས་པོ་སྐུ་ངོ་ལུའུ་ལགས་མཆོད་ཡག་ཅིག་ཁྱེར་ཤོག་ད། ལགས། མགྱོགས་ཙམ་འདི་མཆོད་ད། ལགས། ཡང་མིན་ན་བོད་མ་དེ་ད་ག་ཞུ། ཡོང་མ་རེད། གནས་སྐབས་ཐག་ཏུ་ནས་ཕུག་ག་ཁྱུད་རེད། ཁོང་ཚོས་རྔམ་བརྗིད་མི་ཐོག་དེ་ཚད་ཁ་ཡོང་གི་རེད། དེ་དུས་ཁྱེད་རང་ཚོ་ལ་རྙོག་དྲ་བཟོ་གི་རེད། ཞེད་སྣང་མ་རེད། ང་ཚོའི་ནག་པ་བས་ཡུམ་ཆེན་སྐུ་ཞབས་ཞལ་ཚོགས་ཀྱི་ཡོད་རེད་པ། སང་ཉིན་ཕོ་བྲང་ཕྱིན་རྗེས་ཡུམ་ཆེན་སྐུ་ཞབས་དང་གོང་མ་མཆོག་ལ་ངོ་ཆེན་ཞུས་ན་དཔོན་པོ་སུ་ཡིན་ནའི་གཟིམ་ནུས་མ་རེད། དངོས་གནས་སྐུ་ངོ་རང་རེད་ཤག་ག་རེ་བྱས་སོང་། རང་ཞིམ་ལས་ཉམ་ཆུང་ཡུམ་ཉེ་ཡོད་ཡོད་དོན་དག་འདི་འདྲ་ཅིག་ལས་ལ་ཐག་གི་འདུག་གས། དེ་སྔོན་སྐུ་ངོ་ལུའུ་ལགས་ཀྱིས་རང་སྲོག་སྐྱབས་བརྗེད་འདུག་གས། ཨ་ཅག་ལགས། ད་ལྟ་གོང་མའི་བཙོན་འཇུག་བྱས་ཤག་ང་ཚོ་སེམས་ཉེ་ཡུམ་ཆེན་སྐུ་ཞབས་རེད། ལགས། གོང་མའི་འཛིན་བཟུང་བྱས་ཡོད་རེད། བྱས་ན། དེ་འདྲ་ཡ་ཉིད་ག་རེ་བྱས་པ་རེད། ཡོན་ཧྲི་ཁའི་དམག་དཔུང་བ་ཕྱིན་པ་རེད་ལ། ཡོན་ཧྲི་ཁ་ཟེར་མཁན་མི་ངན་ཁོས་ང་ཚོ་ཚང་མ་བཙོངས་ཤག་ཡོན་ཧྲི་ཁ་གི་ལྷན་རྒྱས་ག་འདྲས་བཙོངས་པ་རེད། དང་པོ་ཁོས་ང་ང་ཤོག་ཤོག་བྱས། སྔོན་ལ་རུང་ལུགས་བསད་གོང་མ་སྲུང་སྐྱོབ་ཞུ་གིན་ལབ་ཤག་ཡིན་ནའི་ཁོས་རུང་ལུགས་ལ་གསང་བརྡ་སྤྲད་རྗེས་ཡུམ་ཆེན་སྐུ་ཞབས་ཀྱིས་ལམ་ལུགས་ལེགས་བཅོས་བྱེད་མཁན་ཚང་མ་འཛིན་བཟུང་བྱེད་རྒྱུའི་བཀའ་ཕབ་ཤག་ཚང་མ་ང་རས་ནོར་སོང་། མི་ཁོ་ད་རུ་ཀོ་ཡིན་པ་ངས་གསལ་པོ་མཐོང་མི་འདུག་བྱས་ན་ཁྱེད་རང་ག་འདྲས་གནང་རྩིས་ཡོད། ཏོག་ཙེ་ནས་ཕྱི་རྒྱལ་གཞུང་ཚབ་ཁང་ལ་སྐྱབས་བཅོལ་ག་ཕྱིན། དེ་ནས་སྐུ་ཞབས་ཁང་ཡོ་ཝེ་མཉམ་དུ་ཕྱི་རྒྱལ་འགྲོ་གི་ཡིན། ཡག་པོ་བྱུང་། ད་རེས་ཁྱེད་རང་ཚོ་དང་ཞལ་གྱེས་ཞུ་ག་བཅར་བ་ཡིན། ཨ་ནི་ལམ་དངུལ་བཏང་བ་ཡོད་པས། སྐུ་ངོ་ལོ་ལགས་གཟིམ་ཁང་ལོག་ས་མེད་པར་ལམ་དངུལ་ག་པར་འཚོལ་ག་ཐད་འོང་རེད། འཇོན་པོ་རོ་ལངས་རང་ཡིན་ན་མགྱོགས་དངུལ་ལེན་ག་རྒྱུགས། སུ་ལག་པ་ཡོད། དངུལ་ཁྱེད་རང་གིས་སྦས་གནང་བ་རེད། ག་པར་ཡོད་པ་ངས་ག་པར་ཤེས་ཀྱི་རེད། ང་ནི་དངངས་སྐྲག་གིས་བརྗེད་བཞག་ཕྱི་རྒྱལ་ཐད་དུས་ཐང་སན་བླ་མས་ཆོས་ཞུ་ག་ཕྱིན་པ་ནང་བཞིན་ལོ་མང་པོ་འགོར་གྱི་རེད། ལམ་བར་ལ་བདུད་དང་བདུད་མོ་མང་པོ་ཡོད་རེད། གཟབ་གཟབ་གནང་ལ། ཁྲང་ཤི་ཟེར་ཡ་མང་དྲགས་བྱས་ཀླད་པའི་ནང་ད་ག་མ་གཏོགས་ཡོད་མ་རེད། སྐུ་ངོ་ལོ་ལགས་ཡང་ཆོས་ཞུ་ག་ཐད་མཁན་རེད་དགོངས་བྱུང་བས། མ་རེད་པས། ང་ཚོ་གྲུ་གཟིངས་དེར་འགྲོ་མཁན་ཡིན། གཅིག་བྱས་ན་རི་ལི་བསྡད་དགོས་ཤེས་རེད། ང་དངུལ་དེ་ཞུ་གི་ཡིན་ད། ནང་ལོག་ས་མེད་ཙང་ཕན་ཐོགས་བྱུང་ང་། རྗེས་མ་མཇལ་ཡག་བྱུང་སོང་ན་དྲིན་ལན་གསོས་ཆོག་ཅིག་གནམ་དེ་གནམ་དེ་ཞིག་བྱེད། དེང་སང་ཛ་དྲག་པོ་ཡོད་རེད། ཁྱེད་རང་གཉིས་ལ་གཟབ་གཟབ་གནང་ལ། ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ང་མགོ་ཐོས་གསལ་པོ་ཡོད། ཨ་ཙི། གོང་མ་རང་མགོ་མ་ཐོན་པ། སྟོད་གོས་སེར་པོས་ཕན་ཐོགས་རེད་པས། ང་རང་ཚོ་ད་དུང་ཡུམ་ཆེན་སྐུ་ཞབས་ཀྱིས་གནང་བའི་མོ་ཊ་ཡོད་རེད། ཁ་སང་བློན་ཆེན་བགྲེས་སོང་ཚོ་སྨན་བཅོས་ཞུས་པ་ད་ག་ཡིན། སྐབས་གཅིག་སྐབས་གཉིས་ལ་ཐོ་གས་བཏང་གི་མ་རེད། དེང་སང་མི་མང་པོ་འཛིན་བཟུང་བྱེད་མཁན་ཁོང་ཚོའི་གྲས་རེད། དེ་ལས་གཟབ་གཟབ་གནང་ན་དགའ་གི་རེད། རྒན་ལགས། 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 ག་རེ་བྱས་སོང་། སྨན་མི་མི་སེམས་ཁ་སླེབས་བྱས་སྒོ་ཕྱེས་སྐད་རྒྱག་པའི། ག་འདྲས་གནང་ག་ཡ། ད་དུང་ག་རེ་བྱས་ཡོད་རེད། གབ་རྒྱུ་རེད། ཨ་ཙི། རྒན་ལགས་དེ་འདྲ་མཉམ་དུ་ད་ག་འདྲས་བྱེད་ག་བྱས་ཙང་བྱས་ག་བྱས་བྱས་ག་ཨ་ཙི། མགྱོགས་མ་བྱུང་ན། ཨ་ཙི། ཨ་ཙི། ཁྱེད་རང་ཚོ་གང་ནས་ཡིན་པ། ཉེས་ཅན་པ་ཟིན་མཁན་ཡིན། ང་ཚོའི་སྟེང་ཉེས་ཅན་ཡོད་མ་རེད། འདི་ནས་ཡར་ཕྱིན་པ་ང་རང་རང་གིས་མཐོང་བྱུང་། འོག་ཤེས་ཤིག་ཡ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 ། གང་ན་ཡོད། ཕར་ཕྱིན། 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 ཨོ་ཡ། ཧུ་ལ་ཡར་འགྲོ། ཧུ་ལ་ཡར་འགྲོ། ཕར་ཕྱིན། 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 སྐུ་ངོ། སྐུ་ངོ། ང་ཚོ་མི་ཚང་ཉམ་ཆུང་དེ་གས་ཡིན། ལམ་ལུགས་བཅོས་བསྒྱུར་བྱེད་མཁན་དེ་ཚོ་བྲོས་ཤག་རིམ་པ་གོང་མའི་བཀའ་བཞིན་ངེད་ཚང་རེ་རེ་བྱས་སྔོག་བཤེར་བྱེད་དགོས་རེད། མི་དེ་ངོ་ཤེས་ཀྱི་ཡོད་པས། ཉེས་ཅན་པ་ལུའུ་ཁྲང་ཝུན་ཟིན་རྒྱུ། ངོ་ཤེས་ཀྱི་ཡོད་པས། འདྲ་པོ་ཞེ་དྲག་བྲིས་མི་འདུག་ག་རེ། ལུའུ་ཁྲང་ཝུན་ངོ་ཤེས་ཀྱི་ཡོད་པས། ངོ། ངོ་ཤེས་དགོས་བྱུང་། ང་ཚོའི་ནང་པ་བས་ཕོ་བྲང་ནང་བློན་ཆེན་བགྲེས་སོང་རྣམ་པ་སྨན་བཅོས་ཞུ་དུས། མཇལ་ཤག་ལགས་རེད། ལགས་རེད། ཕོ་བྲང་ནང་ནས་ཁྱུག་ཙམ་མཇལ་བྱུང་། ཡ་མཚན་མ་ཤོད། ངས་ཤེས་ཀྱི་ཡོད། ལུའུ་ཁྲང་ཝུན་ཁོ་རྟག་པར་ཁྱེད་ཚོའི་དེར་ཡོང་གི་ཡོད་རེད། ཤོད་དང་། ཁོ་དུ་བ་ག་པར་སླེབས་བྱུང་བས། ཨ་ཙི། སྐུ་ངོ། ཁྱེད་རང་གང་བྱུང་མ་གསུངས་ལ། ཉེས་ཅན་སྦས་པ་ཡིན་ན་སྲོག་ཐོག་རེད། ང་ཚོ་མི་སེར་དཀྱུས་མས་དེ་འདྲས་ག་པར་བྱེད་ནུས་ཀྱི་རེད། རེད་པས། གལ་སྲིད་དེ་འདྲས་ཡིན་ན་ང་གཞུང་དོན་དྲང་གཞག་སྒྲུབ་ཀྱི་ཡིན། མི་ཤོག་མ་ཡོད། སྔོག་བཤེར་ཡག་པོ་བྱེད། གལ་སྲིད་ངས་རྩད་ཆོད་སོང་ན། ཨེམ་ཆི་ལགས། ཉེས་ཅན་པ་དང་ངན་འབྲེལ་གྱི་ནག་ཉེས་རེད་ད། ངས་གསལ་བཤད་བྱས་མ་བྱུང་ཟེར་མ་ལབ་ཨ། སྔོག་དང་། ལུས་ལ་ན་ཚ་མེད་པར་གདོང་དྲག་པོ་འཁོར་དགོས་དོན་མི་འདུག་གལ་སྲིད་ཆག་སྒོ་ལ་ཁྲིད་ཡོད་ནའི་ངའི་རྒན་ལགས་ཀྱིས་གཡོལ་གྱི་མ་རེད། རེད་པ་རྒན་ལགས། ཡིན་ད་ཡིན། ཨ་ཙི། རྒན་ལགས། ང་ཚོ་ནང་ལ་ཙི་ཁྱི་ཆེ། ཨ་ཙི། ང་ཚོ་ནང་ལ་སྟག་ར་ཁྱི་འགྲོ་གི། ཏ་ཧྥོ། ལགས། རང་གིས་སྟག་རུས་ཨ་རག་འཐུང་པས། རང་འདི་འདྲའི་བློ་ཁོག་ཆེ། རང་གཟུགས་པོ་འདི་ཨར་ཏིང་གི་རེད་པས་ཨ། བཏུངས་པ་དང་ལུས་པོ་ཡོངས་ཚ་བ་བརྒྱབ། དབང་པོ་བསྡུས་ནས་ཁྲག་ཐོན། ཉིན་མཚན་གཉིད་མ་ཁུག་སྡུག་གུ་མྱངས་རྒྱུ་ཤུགས་བསྡད་ཡོད་རེད། ཨ་ཙི། ངས་མ་བཏུངས་པ་བཀའ་བཀྱོན་གནང་ཡག་ག་རེ་འདུག་འཐུང་མེད་ཨེ། འོང་། ཨ་ལས། སྐྱེ་དམན། འོ་ཞེས་ཡག་ཤ་ཞེས། ཨ་ཙི། ང་ཚོ་དེ་ཚོ་ལ་ས་ད་ཡིན། ཁྱོད་རང་ད་མ་ད། མ་ཟད་མི་མེད་པ་ཆོག་ནས་ཡིན་ན་ལུག་མ་རེད་པོ། ཁྱོད་ཨོ་ཡིན་ན། ཁོ་མེད་ཡིན། མེད། སྦས་མེད། མེད། རྩྭ་རའི་ནང་སྦས་མེད་ནས། གཞན་དག་ཅིག་ལ་སྦས་པ་ཐག་གིས་ཆོད། ཡ། དེ། ཏེ་ཧྥུ། ལགས། གོང་མ་མཆོག་གིས་ང་ཚོའི་ནང་གནང་བའི་ནོར་བུ་དེ་མར་འཁྱེར་ཤོག་ད། ནོར་བུ་ག་རེ། ནོར་བུ་གཅིག་རང་ལས་མེད་པ། ཕར་ཕྱིན། སྟོད་གོས་སེར་པོ་དེ་ཡོད་དུས་གོང་མ་ཕེབས་དང་གཅིག་པ་རེད། པད་མཚོ། སྟོད་གོས་སེར་པོ་དེ་དངོས་གནས་རེད། རྫུན་མ་རེད། གང་བྱུང་མང་བྱུང་ག་རེ་བཤད་ཡོད། ཧ་གོ་མེད་པས། སྟོད་གོས་སེར་པོ་རྫུན་མ་གོན་ན་ནག་ཉེས་ག་རེ་ཡིན་པ་ཧ་གོ་མེད་པས། སྲོག་ཐོག་གི་ནག་ཉེས་བསགས་པ་རེད། ཏོག་ཙམ་མ་གཏོགས་ང་ཡང་སྲོག་ཐོག་གཏོང་འགྲོ་བྱས་བྱུང་། ཨོ་ཧོ། གུས་པའི་མིག་ཡོད་ནའི་དང་པོ་ངོ་ཤེས་མི་འདུག་དགོངས་དག་སྐུ་ངོ་ལ་གུས་ཕྱག་ཕུལ། གཟིམ་ཐུབ་བྱུང་ངས། སྐུ་ངོ། ང་ཚོས་ད་ལྟ་སྔོག་བཤེར་བྱས་པའི་སྒང་ཡིན། ཧ་ལས། མི་ཚང་དེ་སྟོད་གོས་སེར་པོ་ཡོད་པ་འདྲ། ལམ་སང་ལྟ་ག་འགྲོ། ལགས་སོ། སྐུ་ངོ་ཕེབས་དང་། ཁོང་སྟོད་གོས་སེར་པོའི་བདག་པོ་རེད་ཤག་ད་དུང་སྔོག་བཤེར་བྱེད་དགོས་རེད་པས་ལགས། ཡ། ང་ཚོ་ཡུམ་ཆེན་སྐུ་ཞབས་བཀའ་ལྟར། མི་ངན་བྱེད་གཏེ་དེ་ཚོ་འཛིན་བཟུང་བྱེད་ཀྱི་ཡོད། ཚུར་ཤོག་ཚུར་ཤོག་འོ་ཙི། རང་འཕྲོད་བསྟེན་ཨེམ་ཆི་མ་རེད་པས། གུས་པ་ཞིག་ལའི་ལགས་ཡིན། སྐུ་ངོ་ཁྱེད་རང་གི་ཞབས་ག་འདྲས་འདུག་ལགས། དྲག་ཕྱིན་ཤག་དྲག་ཕྱིན་ཤག་འཕྲོད་བསྟེན་ཆུ་གཉིས་ཙམ་ཕྱིན་སོང་ཨ། འདི་རང་གི་ནང་རེད་པས། ལགས་རེད། ལགས་རེད། མི་སེམས་པ་སྐྱོན་མི་འདུག་ཡིན་ནའི་སྐུ་ངོ་ཁྱེད་རང་གཟིགས་དང་། ཁྱེད་རང་གཟིགས་དང་། སྨན་རྫས་སྒོ་ར་གང་འཕྲོ་བརླག་བཏང་སོང་། གལ་སྲིད་སྔོག་བཤེར་འདི་འདྲས་སུ་གནང་བ་ཡིན་ན། རྗེས་མ་ཁྱེད་རང་ཞབས་སྙུང་བྱས་གསོལ་སྨན་དགོས་དུས། ངས་ཞབས་ཕྱི་ཞུ་ཐུབ་ཐབས་མི་འདུག་ག་ལགས། འདི་འདྲས་ག་རེ་བྱས་པ་རེད། ཁྱོད་ཚོ་མི་རྩད་གཅོད་བྱེད་ལབ་ཙང་སྨན་འཕྲོ་བརླག་བཏང་བྱས། མེད། སྨན་འཕྲོ་བརླག་བཏང་མེད། མེད། ཨོ། རང་ཡིན། མགྱོགས་མར་སྟོན་ཤོག་ད། ག་རེ་སྟོན་དགོས་རེད། དྲི་མ་ཁ་གི། ལབ་ཙེ་ཟེར་གྱི་ཡོད། མར་སྟོན་ཤོག་ད། དྲི་མ་ཁ་གི། སྟོན་ཤོག་ཞི་ལ་ལོ། སྔོག་བཤེར་བྱེད་ཡ་དེ་གང་གི་བཀའ་རེད། སྐུ་ངོ་ཆེན་མོ། ཁྱེད་རང་གཟིགས་དང་། ཁྱེད་རང་མ་ཕེབས་གོང་ལ་ཁོང་ཚོས་ཁུག་ཀྱོག་ཡོད་ཚད་ལ་བསྔོགས་ཚར་སོང་། ད་གཟིགས་དང་། སྨན་གང་ས་ག་ལ་གཏོར་ཤག་ཁྱེད་རང་གཟིགས་དང་། གཟིགས་དང་། དེ་འདྲ་རེད་པས། ལགས་རེད། སྐུ་ངོ། རྫ་མ་འདི་གཉིས་ལྟ་རྒྱུ་ཡིན། རྫ་མ་འདི་ནང་ག་རེ། རྫ་མའི་ནང་ལ། སྐུ་ངོ་ཆེན་པོ། ང་སྨན་པ་གཅིག་གིས་རྫ་མའི་ནང་ལ་ག་རེ་བླུག་དགོས་རེད། རྫ་མའི་ནང་ལ་སྨན་རེད། ཁྱེད་རང་གཟིགས་ཤིག་རྫ་མའི་ནང་ལ་ཚང་མ་སྨན་རེད་ད། སྨན་བཅུ་གྲངས་ཁ་ཤས་མཉམ་དུ་བསྙལ་བཞག་ཡོད། ལོ་གཅིག་ཙམ་ཕྱིན་སོང་། རྫ་མའི་ནང་ལ་ཁྱེད་རང་ཞབས་གཏར་ཡག་གི་སྨན་དེ་འདྲས་རེད་ད། སྐུ་ངོ་ཆེན་མོ། མེད། སྨན་ནང་ལ་མེ་སྦར་ཐུབ་ཀྱི་རེད་པ། ངས་དཀྲུག་དཀྲུག་བཏང་གོ། ཞུ་དང་། སྐུ་ངོ་ཁྱེད་རང་གསུངས་དང་། གྲི་བཟོ་ཡག་གི་རྒྱུ་ཆ་ག་རེ་རེད་ལགས། ལྕགས་རེད། ལྕགས་ལགས། ངའི་སྨན་དེ་ལྕགས་ཀྱིས་དཀྲུག་དཀྲུག་བཏང་ས་མེད། ཁྱེད་རང་ཡིན་གཅིག་དཀྲུག་དཀྲུག་བཏང་དགོས་ཡོད་ན་ཡོང་ང་། ཏོ་ཧྥུ། རྒྱུག་པ་ཞིག་འཁྱེར་བྱས་སྐུ་ངོ་ཁོང་ལ་དཀྲུག་དཀྲུག་བཏང་བཅུག་ད། རྒན་ལགས། འདི་འགྲིག་འདུག་གས། ལགས། དཀྲུག་དཀྲུག་བཏང་ན། འགྲིག་འགྲིག་འགྲིག་དཀྲུག་དཀྲུག་བཏང་ན་སྨན་སྣོད་ཤོར་གྱི་རེད། ང་རྗེས་མ་བེད་སྤྱོད་བཏང་དགོས་ཡོད། ང་ཚོ་འགྲོ། འགྲོ། སྐུ་ངོ་ཕེབས་སྐྱེལ་ཞུ། འགྲོ། ཨ་ཙི། སྐུ་ངོ་ལུའུ་ལགས། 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 ཁྱེད་རང་ག་འདྲས་འདུག་ཁྱོད་རང་ཞེ་དྲག་གོ་སོང་། སྣང་དག་མི་འདུག་ག་ཏོག་ཙམ་མ་གཏོགས། ང་དྲང་པོ་ཐོབ་གྲབས་བྱས་བྱུང་། ཨ་ཙི། ཡང་ཡོང་གི་ཡོད་པ་འདྲ། ཁྱེད་རང་ཏོག་ཙམ་སྡུག་རུས་སྐྱོན་ཨ། མགྱོགས་ཁ་ཆུ་སྐྱོན། རྒན་ལགས། སུ་རེད། ང་ཚོའི་མི་རེད། ང་ཚོའི་མི་རེད། མགྱོགས་པོ། མགྱོགས་པོ། སྐུ་ངོ་ལུའུ་ལགས། དེ་འདྲའི་ག་རེ་གནང་བ་རེད། གཅུང་མོ། རང་གིས་མ་ཤེས་པ་རེད། ད་ངས་ང་ལ་བྱས་འགྲོ་བཟོས་བྱུང་། ངོ་ལོག་སེམས་ཅན་སྐུ་ངོ་ལུའུ་ལགས་རྩད་གཅོད་ཡིན། བྱས་ན་མགྱོགས་ཐལ་ན། ད་ལྟ་མི་ཡོང་བ་ཡིན་ན་འཛིན་བཟུང་ཚུད་ཀྱི་རེད། བྱས་ན་མགྱོགས་ཐལ། ཨེམ་ཆི་ལགས། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་། རྗེས་མ་མཇལ་ཡོང་། རང་གིས་བཤད་ཡག་འདི་ཚོ་དཔང་རྟགས་འདུག་གས། དཔང་རྟགས་མི་འདུག་ཡིན་ནའི་མིས་ལུའུ་ཀྲེན་མིང་འཛུམ་གྱི་སྨན་ཁང་ནང་ཕྱིན་པ་གསལ་པོ་མཐོང་ཤག་ཡིན་ནའི་རྩད་གཅོད་ཐུབ་མི་འདུག་འདི་འདྲའི་ཡ་མཚན་མ་རེད་པས་ལགས། རྩད་བཅད་ཡག་ཡོད་རེད་པས། ཤི་ལའི་ལགས་ཀྱིས་གཡོ་ཇུས་བརྩིས་པ་ཐག་གིས་ཆོད། མི་འདི་གཉིས། སྐུ་ངོ་ཅིང་ལགས་ཀྱི་སྲས་མོ་སྨན་བཅོས་ཞུ་དུས་ནས་འབྲེལ་བ་བཙུགས་ཚར་ཤག་ཞུས་ཙང་བྱས། གལ་སྲིད་ལུའུ་ཀྲེན་མིང་མེད་ན་ཤི་ལའི་ལགས་མཚང་འབྲུ་ལ་ཕྱོགས་རིས་མེད་པ་བྱས་བསྡད་ཡོད་རེད། ང་ཚོ་རྙོག་དྲ་མང་པོ་འདི་འདྲས་ལངས་ཡ་མེད་པ། ལུའུ་ཀྲེན་མིང་། ལུའུ་ཀྲེན་མིང་། ཁྱོད་རང་ལ་དེ་འདྲས་ཅིག་དགོས་ཡོད། ཨ་ནི་ཤི་ལའི་ལགས། ཤི་ལའི་ལགས་ཨེ། ངས་ཁོ་དེ་རིང་གི་ཉིན་མོ་འདི་ག་འདྲས་སྐྱེལ་སོང་བལྟས་ཁོ། བླ་མའི་དབང་ལགས། གུས་པ་གསུང་གནང་རྗེས་བཀའ་མངགས་གནང་ཡག་ག་རེ་ཡོད་ན། ཐེན་ཁོས། ངས་བལྟས་ན་རང་ཧ་ཉིད་གོ་ཉན་ཅིག་རེད་ཤག་ཤི་ལའི་ལགས་དང་འགྲིག་བྱས་མ་སྡོད། ཕན་ཐོགས་གང་ཡང་ཡོད་མ་རེད་ད། གུས་པས་མགོ་ཚོས་མ་སོང་། ཁྱེད་ཚོ་ཉེས་དོན་ཁྲིམས་ཁང་གི་སྐུ་ངོ་ཀྲའོ་ལགས་སྐུ་ངོ་མས་ངོ་ལོག་ཉེས་ཅན་པ་གཟིམ་ཁང་ཐེབས་ཧ་གོ་བྱུང་ངས་ཨ། ལགས་རེད། ཁོང་སྐུ་ངོ་མ་ཐེབས་སོང་། རང་ཉེས་དོན་ཁྲིམས་ཁང་གི་སྐུ་ངོ་རིམ་པ་ལྔ་པ་ཡིན་པའི་ཁུལ་རེད། དོན་དག་འདི་རང་ལ་རྩིས་མ་སྤྲད་ཡ། ཡང་སྙིང་ག་རེ་ཡིན་ན། འདི། ང་ནི་མི་ལ་ལ་རྒྱ་བརྩི། དྲང་གཞག་ལྷད་མེད་བྱེད་དགོས་མཁན་ཅིག་ཡིན། སྙིང་གཏམ་བཤད་ཡ་ལས་དགའ་པོ་ཡོད། འདི་འདྲས་སོང་ཙང་མི་མང་པོ་ཕོག་ཐུག་ཕྱིན་སོང་། ཐབས་ཤེས་ག་རེ་ཡོད་རེད། སྐྱེ་དུས་ནས་གཤིས་ཀ་ད་ག་ཕ་མས་གནང་བ་རེད་པ། ཐེན་ཁོས། སློང་ཆང་གི་ཐོག་སྤྲོ་སྐྱིད་བཏང་པ་ཡག་བྱུང་ཟེར་ཡ་ཡིན་ད། བྱས་ཙང་ངས་རང་ཨེ་ལྷག་བསམ་ཟོལ་མེད་ཀྱི་གྲོགས་པོ་བརྩི་གི་ཡོད། གནས་ཚུལ་ཁ་ཤས་མ་བཤད་རང་བཤད་ཁེལ་སོང་། ད་བྱེད་དུས་ང་མ་བཏང་ཡག་དེ་རྒྱུ་མཚན་ཡོད་པ་རེད། རང་བསམ་བློ་གཏོང་དང་། ཁྱེད་ཚོ་ཉེས་དོན་ཁྲིམས་ཁང་གི་མིང་ཐོ་ནག་པོ་འདི་ནང་སུ་དང་སུ་ཡོད་རེད། སུ་ཡོད་རེད། བསམ་བློ་ཡག་པོ་བྱས་གཏོང་དང་། རང་ཉེས་དོན་ཁྲིམས་ཁང་གི་ལས་ཀ་ཡག་པོ་འདི་འདྲས་ཅིག་ལ་སུས་འོས་སྦྱོར་བྱས་བྱུང་། ཁྱེད་རང་གིས་གསུངས་ན་ཁོང་ཚོའི་བསམ་པ་ང་དང་ལུའུ་ཀྲེང་མིང་། ཨོ་སྡོད་དང་སྡོད་དང་། ལོངས། ཐེན་ཁོས་རང་ཡག་ཉེས་ཤེས་མཁན་ཅིག་རེད། ཨམ་ཅོག་བཟང་པོ་སྐད་ཆེན་པོ་རྒྱག་དགོས་མ་རེད། ངས་རང་ལ་དྲན་གསོ་དགོས་གོ། ད་ལྟ་རྒྱལ་ཁབ་ཀྱི་མདུན་ལམ་གཏན་འཁེལ་ཚར་བ་རེད། རང་གིས་བྱེད་དགོས་པ་ག་རེ་ཡིན་དང་བྱེད་མ་དགོས་པ་ག་རེ་ཡིན་བསམ་བློ་ཐོན་པ་བྱེད་ལ། ད་ལྟ་གཟིམ་ཡག་འདི་ལུའུ་ཀྲེང་མིང་རེད། རྗེས་མ་སུ་གཟིམ་འགྲོ་ཡོད་མེད་ཧ་གོ་ཡ་ཡོད་མ་རེད་ད། ཡིན་ནའི་ང་ལེགས་བཅོས་སྐྱིད་སྡུག་ནང་མེད། དཔང་རྟགས་ག་རེ་ཡོད། ཁ་སྟོང་པས་ག་རེ་ཕན་གི་རེད། ཡང་མེད་ན། བླ་མའི་དབང་ལགས་ཀྱིས་སློབ་སྟོན་གནང་རོགས། ཡང་མེད་ན་རང་གིས་ལུའུ་ཀྲེང་མིང་གཟིམ་ད། ཡིན་ནའི་མི་བུད་ཚར་ཤག་ངས་གོ་ཡ་ལ། མི་གཞན་དག་གིས་ ལུའུ་ཀྲང་མིང་གོ་གློད་མཁན་ཞི་ལའི་ལེ་རེད་ཟེར་གི། གལ་སྲིད་རང་གིས་མིང་གོ་ཐེར་འདོན་བྱས་པ་ཡིན་ན། ཨོ། མེད་མེད་མེད་མེད། འདི་འདྲས་ཡོང་མ་རེད། ཁོང་ངའི་སྲོག་སྐྱོབ་དྲིན་ཆེན་ཡིན། རང་གི་ལྐུགས་རྟགས་ཚ་ལ་རང་གིས་ལ་རྒྱ་སེང་ག་བྱས་ནས་སྐབས་དེ་དུས་སུས་རང་སྐྱེག་པ་རེད། རང་གིས་སྡིག་པ་མིག་བཙུམ་མ་བྱས་ན་སོ་སོའི་ནག་ཉེས་དག་ཐུབ་ཀྱི་རེད་པས། མ་ཟད། གནས་ཚུལ་འདི་ཁོ་རས་བཟོས་པ་རེད། ད་རིང་རང་གིས་མ་ལབ་ནས་སང་ཉིན་མི་གཞན་དག་གིས་ལབ་མཁན་ཡོང་གི་རེད་པ། ཁོའི་ངོས་ནས་བཤད་ན། རྔམ་བརྗིད་མ་གཏོགས་སྡིག་པའི་འབྲས་བུ་སྨིན་གྱི་རེད། ཡིན་ནའི་རང་ངོས་ནས་བཤད་ན། འདྲ་གི་མ་རེད་ད། འདི་ངས་བསམ་བློ་ཡག་པོ་བྱས་བཏང་གི་ཡིན། བསམ་བློ་ཡག་པོ་གཏོང་། རེད། རེད་ད། ཕར་ལོག་རྗེས་བསམ་བློ་ཡག་པོ་གཏོང་། ཤི་གསོན་གཉིས་པོ། རྒྱ་མ་ཡག་པོ་བཀྱག་དགོས་རེད་ད། ཡིན་ནའི། བློ་ཐག་མགྱོགས་ཙམ་ཆོད་ལ། བླ་མའི་ཝང་ལགས་ཀྱིས་དྲན་སྐུལ་གནང་བ་ཐུགས་རྗེ་ཆེ། གུས་པ་དགོངས་པ་ཞུ་གི་ཡིན། བྱས་ན་ངས་སྐྱེལ་གི་མིན་ད། རང་དང་སའི་ཤི་ཧྲི་ག་དུས་ཆང་ས་བརྒྱབ་ཡག་རེད། ང་རྟེན་འབྲེལ་གྱི་ཨ་རག་སྒུག་བསྡད་ཡོད་ད། ལགས་ཡིན་དེ་ཡིན། བཀའ་གནང་རང་། དགྲ་བོ་བཏུལ་རྗེས་དུས་བབ་ལ་འགྱུར་བ་བཏང་ཐུབ་མ་སོང་། དགྲ་བོ་བཏུལ་རྗེས་དུས་བབ་ལ་འགྱུར་བ་བཏང་ཐུབ་མ་སོང་། ད་སོ་སུ་རེད། བདུན་གྱི་ཨང་དང་པོ་དེ་རེད། ཨ་ལེ། དངོས་གནས་བྱས་ན་བོད་ཐར་ཡོད་པ་འདྲ། ཡིན་ནའི་ལམ་ལུགས་བསྒྱུར་བཅོས་བྱེད་དགོས་ཟེར་ཨུ་ཚུགས་བྱས་བསྡད་ཤག་མི་དེ་དེ་འདྲའི་ལྐུགས་པ་ཨུ་ཚུགས་ཚ་བ་ཆོ་ག་རེ་ཡོད་རེད། སྙིང་རྗེ། དཔེ་ལ་སྙིང་རྗེ། དུས་རྒྱུན་ཡིན་ན་སྟོན་ཁ་སྲོག་ཐོག་གཏོང་གི་ཡོད་རེད། ད་རེས་དགེ་ཕན་སེམས་པ་གཅོག་སོང་དམིགས་བསལ་དེ་འདྲའི་ག་རེ་ཡིན་ན། ཁྱེད་རང་གིས་མ་མཁྱེན་པ་རེད། ལམ་ལུགས་བསྒྱུར་བཅོས་བཏང་མཁན་དེ་ཚོ་ཡུམ་ཆེན་སྐུ་ཞབས་ཀྱིས་ལམ་སང་སྲོག་ཐོག་གཏོང་གསུངས་ཤག་ཨ་ལེ། ཏ་ཧྥུ། ལོ། མགྱོགས་པོ་དགེ་རྒན་ལ་རླུང་སྨན་ཞིག་ཁྱེར་ཤོག་དང་གོ། རྒན་ལགས་ཁྱེད་རང་ཏོག་ཙམ་བཞུགས་གནང་། རང་སྐད་རྒྱག་ཧ་ཅང་བྱ་ད་སད་ད་ཟེར་ཡ་ཡིན། ཨ་ཙི། དེ་རིང་ང་ཁྲག་མཐོང་དང་མ་འདུམ་ལངས་གི། ཨ་ཙི། ནག་པ་པ། ཧ་གོ་བྱུང་ངས། དེ་རིང་མི་བསད་སོང་ས། དེབ་ཅིག་མི་དྲུག་སྲོག་ཐོག་བཏང་བ་ར། བདུན་ཨེ། གལ་སྲིད་སྐུ་ངོ་ལུའུ་ལགས་ཐར་མེད་ན་ཁོང་ཨང་བདུན་པ་དེ་རེད་ད། དངོས་གནས་ཨེ། ལགས་འོང་། ང་གཉིས་མི་སྐྱེ་བཅས་ནས་ཡོང་བ་ད་ག་ཡིན། བསད་ཡག་ཚང་མ་ཁོང་མཉམ་པོ་ལམ་ལུགས་བསྒྱུར་བཅོས་བཏང་མཁན་དེ་ཚོ་རེད་ཤག་ཨ་ར། སྐུ་ངོ་ལུའུ་ལགས་ཐར་བའི་སྟབས་ཡག་སོང་། ཤེས་མ་གཏོགས་ཁོང་གི་སྐུ་སྲོག་ཤོར་ཚར་བ་རེད། ཐར་བའི་སྟབས་ཡག་སོང་ཨ། དཀོན་མཆོག་གིས་མཁྱེན། མི་ཟེར་མཁན་དེ་འདི་འདྲས་སེ་ཤི་འགྲོ་གི། གཤགས། གཤགས་ཟེར་དུས། སྐུ་ལུས་བྲལ་བྱས་སྐུ་ཕུང་ཐང་ཆད་མི་འདུག་གཤགས། གཤགས། ཏ་ཧྥུ། ཏ་ཧྥུ། སྲོག་ཐོག་བཏང་ས་འགྲོ་གི། ཨ་ཙི། འདི་མ་བཞག་ད། བཞག་བཞག་ཤན་པ་ལག་དམར་བས་ཁྲག་མོག་མོག་བཟོ་གི་ས། འདི་དངོས་གནས་རེད་པས་ཨ། སྐད་ཆ་མ་དྲིས་ད། ངས་ཧ་གོ་མ་བྱུང་། ག་གེ་དྲན་གྱི་མི་འདུག་ག་གེ་དྲན་གྱི་མི་འདུག་ལྕམ་སྐུ་ཞབས། ཁྱེད་རང་ག་རེ་གནང་གི་ཡོད་ལགས། ཁང་པ་སྤོས་གནང་མཁན་ཡིན་པས། ཁང་པ་སྤོ་ཡ་ཨེ། འདི་ལས་ཚོང་ཐོན་བྱེད་དགའ་གི་རེད། སོང་གོ་ལ། ལྕམ་སྐུ་ཞབས། ད་རེས་ཁྱེད་རང་ཡང་ རྩ་གཞི་ག་རེ་འཁྲུག་རེད་ལ། གང་ལྟར་ང་ཚོ་དེ་བསྡད་ཡག་རེད་མི་འདུག་སྐུ་ངོ་ལུག་ལགས་ང་ཚོས་བློས་བཏང་བ་རེད། གལ་སྲིད་རྩད་ཆོད་པ་ཡིན་ན་ང་ཚོ་སྲོག་ཐོག་གཏོང་གི་རེད། དེ་ལས་མགྱོགས་ཚང་དྲུང་ལོག་ཕྱིན་ན་དགའ་གི་རེད། འདི་འདྲས་བྱས་ན་ཡག་པོ་རང་ཨ་ཡོད། གནས་ཚུལ་འདི་རྣམ་སྲས་ལྷ་དང་ང་རང་གཉིས་ཀས་མ་གཏོགས་ཤེས་ཀྱི་མེད་པ། ང་རང་གཉིས་ཀས་མ་ལབ་ཡིན་ན་སུ་གཅིག་གིས་གནས་ཚུལ་འདི་ཤེས་ཀྱི་མ་རེད། དགྲ་མཚན་ཐུབ་ལས་ཉིན་མོ་ཐུབ་འདུག་གི་རེད། ལྐོག་ལ་ང་ཚོ་དཀྲུག་མཁན་ཡོད་མེད་སུས་ཤེས་ཀྱི་རེད། འདི་འདྲས་རང་ཨ་ཡོད་ན། ནང་ལ་ཏེ་ཧྥུ་དང་གཡོད་ཨར་མ་གཏོགས་ཕྱི་མི་མེད་པ། ཁྱེད་རང་གཟིགས་དང་། ཡང་དོགས་པ་གནང་རྗེས་དོན་མེད་ལ་སོ་སོས་སོ་སོ་ཞེད་སྣང་བསྐུལ་གནང་གི། གང་ལྟར་ང་སེམས་གཡང་རྒྱག་བྱས་བསྡད་ཀྱི། གང་ཟག་ཐུག་དུས་ཁྱེད་རང་ཚོ་བུད་མེད་ལ་ལྟ་བཟོ་མི་འདུག་ག་ཁྱེད་རང་གཟིགས་ཤིག་བྱས་ན་བྱས་ཚར་བ་རེད། གང་ལྟར་ང་ཞེད་ཀྱི་མི་འདུག་སྡུག་ཤོས་དེ་ཞེད་སྣང་སྐྱེས་དུས་ཕྱི་དྲགས་རེད་ད། ཉིན་མོ་རྐུ་མ་མ་རྒྱག་སིང་སིང་ཐམས་ཅད་མི་རེད། མཚན་མོ་ལབ་ལབ་མ་དང་ཨི་ཁུང་ཡོད་ཚད་ཨམ་ཅོག་རེད་ཟེར་བྱས་པ་རེད། གང་ལྟར་གནམ་བདེ་པོ་ཡིན་ནའི་ངས་རྒྱག་བསྡད་ཆོག་ཞེད་ཡག་ག་རེ་ཡོད་རེད། གལ་སྲིད་ང་རང་ཚོ་ཕྱིན་པ་ཡིན་ན་ཨ་ནི་ཁོང་ཚོས་དངོས་གནས་དོགས་པ་བྱེད་ཀྱི་རེད་ད། གང་ལྟར་ང་མ་འགྲོ་ཐག་ཆོད་ཡིན། ཁོང་ཚོ་ག་རེ་བྱེད་ཡག་འདུག་བལྟས་འོ། ལྕམ་སྐུ་ཞབས། ལྕམ་སྐུ་ཞབས། སང་ཉིན་སང་ཉིན་ཏེ་ཧྥུ་ལ་སྨན་བཅོས་བྱེད་བཅུག་དང་། ང་བདེ་པོ་རང་མི་འདུག་ཞལ་ལག་མཆོད། ག་ན་སོང་། སྙུང་གི་མི་འདུག་ཨ། ངས་ཞག་རྩི་ཞེ་དྲག་མེད་པ་བཟོ་ག་ཕྱིན་གོ། ཁྱེད་རང་བཞུགས་དང་། བཀའ་མོལ་དྲག་གསུངས་འདུག་དེ་རིང་ག་ན་སོང་། འདུག་སེ་ལྟ་དུས་ཞེད་སྣང་ཚ་པོ་ཞིག་འདུག་ང་ཞེད་མ་རེད། མིས་ཞེད་སྣང་བསྐུལ་བྱུང་། དེ་རིང་ཡུམ་ཆེན་སྐུ་ཞབས་ཀྱིས་བཀའ་ཕབ་ཐེངས་གཅིག་ལ། ལམ་ལུགས་རྒྱུ་གཉེར་དྲུག་གིས་སྐེ་བཅད་སོང་། དེའི་དཀྱིལ་ལ་དམ་བཏུང་འདུག་ང་ནི་དངོས་གནས་ཞེ་དྲག་ཨ་ཡིན་བསམ་བྱུང་། ད་བྱེད་དུས་དངོས་གནས་ཡིན་པ་རེད། ཉེན་ཁ་ལགས། སྟབས་ཡག་བྱས་སྐུ་ངོ་ལུའུ་ཀྲང་མིང་འཛིན་བཟུང་བྱེད་ཐུབ་མི་འདུག་ཤི་མ་གཏོགས། དེ་རིང་འདིའི་དཀྱིལ་ལ་ཁོང་ཡོད་པ་ཐག་ཆོད། དཀོན་མཆོག་མཁྱེན། སྟབས་ཡག་བྱས་ཁ་སང་བྲོས་ཐར་ཤག་ཏུའུ་ཉིན་ན་ཉི་མ་གཅིག་ཡང་ཁོང་ཚོས་ས་ཆ་གཅིག་ནས་ཟིན་དགོས་ཀྱི། ཟིན་ཐུབ་མ་རེད། སྐུ་ཞབས་ལུའུ་ལགས་དང་སྐུ་ངོ་ཁང་ལགས་ཕྱི་རྒྱལ་ཐེབས་པ་རེད། དེའི་དགོང་དག་ད་ག་ཐོན་ཤག་བཤད་ཡག་འདུག་བཤད་ནས། དངོས་གནས་ཡིན་དང་རྫུན་མ་ཡིན་པ་སུས་ཤེས་པ། གཅིག་བྱས་ན་ད་ག་བཤད་བཞག་རྗེས། ཉེས་དོན་ཁྲིམས་ཁང་ལ་མགོ་སྐོར་བཏང་བ་ཡིན་འགྲོ། ཡིན་ནའི་ཉེས་དོན་ཁྲིམས་ཁང་གིས་འདུག་སེ་ཐར་པ་གཏོང་གི་རེད་པས། ཕྱིར་ཐོན་པ་ད་ག་ཟིན་ཐག་ཆོད་རེད། ཁྱེད་རང་ཚོའི་ཉེས་དོན་ཁྲིམས་ཁང་འདི་ལ་ཟིན་ཐུབ་མ་རེད། ངས་ཁྱེད་རང་ཞུས་གོ། སྐུ་ཞབས་ལུའུ་ལགས་དངོས་གནས་ཐེབས་སོང་། ང་རང་གིས་མཐོང་བྱུང་། ཁྱེད་རང་གིས་གཟིགས་བྱུང་ལ་གོ་བ་འདུག་ཁྱེད་རང་ཉེས་དོན་ཁྲིམས་ཁང་མི་རེད། ངས་ཁྱེད་རང་ཞུས་ན་ང་གསང་བ་སྟོན་མཁན་ཆགས་མ་རེད་པས། ཁྱེད་རང་གིས་ང་མ་གསུངས་ན། ཁྱོ་ག་མགོ་སྐོར་བཏང་བར་གདའ། ཡོང་ང་། སྐུ་ངོ་དེ་ལ་ངས་ཞུས་ཆོག་རྫོང་སྐྱིད་སྨན་ཁང་གི། ང་ཚོ་ཉེས་དོན་ཁྲིམས་ཁང་གི་སྐུ་ངོ་ཀྲའོ་ལགས་ཀྱིས་རྫོང་སྐྱིད་སྨན་ཁང་ལ་སྔོག་བཤེར་བྱས་མ་རེད་པས། ལུའུ་ཀྲང་མིང་རྙེད་མི་འདུག་ཁྱེད་རང་ཚོའི་སྐུ་ངོ་ཚེ་རྒྱལ་དེས་མི་ཚེ་ཞིག་ལ་ལྷག་གི་སྐུ་ངོ་ལུའུ་ལགས་ཁོ་རང་མིག་འོག་རྫ་མའི་ནང་སྦས་བཞག་ནས་ཤེས་མི་འདུག་ཁྱེད་རང་གསུངས་དང་། མི་དེས་གྱོད་གཞི་ཞིག་ད་ཧ་གོ་རེད་པས། ད་བྱེད་དུས་དངོས་གནས་ཡིན་པ་རེད། དངོས་གནས་ཡིན་དགོས་བྱུང་། མི་ཚེ་ཞིག་ལ་ལྷག་གི་ལག་ཁྱེར་ཟིན་བྱས་བྱ་བ་བཟང་པོ་ཞིག་བསྒྲུབས། ཧའི། ང་ཚོ་ཚང་གྲོགས་མི་ལས་ཡག་ག་ཅིག་གོ་བ་ཡོད་རེད། ད་ཡིན་ན། ང་བློ་བདེ་སོང་། ཡིན་ནའི། ཁྱེད་རང་གིས་གསང་བ་འདི་མ་ཁྱབ་གནང་ལ། གལ་སྲིད་མི་གཞན་དག་གིས་ཧ་གོ་ན། དཔེ་བསགས་པ་རེད། ངས་གསང་བ་ག་འདྲས་སེ་ཁྱབ་དགོས་རེད། ངས་ཁྱེད་རང་ལ་མ་གཏོགས་ཞུས་མེད་པ། དེ་རིང་ཁ་སང་བཤད་ཤེས་ཡ་མི་འདུག་ལྷོད་གཡེང་མེད་པ། དོགས་ཟོན་གནང་ལ། ངས་ནི་ཤེས་མ་རེད་པ། ཁྱེད་རང་གིས་གསུངས་མ་རེད། ཞི་ལ་ལ་ནི་སོ་སོས་སོ་སོའི་སྐེ་འཁྱེར་བྱས་ཞག་པོ་མྱོང་བ་ཆེ་ཨེ་ཡོང་གོ། དེ་ལས་གཟབ་གཟབ་གནང་ན་དགའ་གི་རེད། ད་བྲིས། ཁྱེད་རང་བཅས་ནང་ལ་འཛམ་བུ་གླིང་འདིའི་སྒང་ལ་མི་ཡག་རྐང་བཅས་ཡོད་མ་རེད། ཚལ་དྲངས་ཤག་ངས་ཚ་པོ་བཟོ་ག་ཕྱིན། ཡོང་ང་། སྐུ་ངོ། ང་སུ་གནང་སྟེ། ཁྱོ་ག་འཛོམས་སྐྱིད་སྨན་ཁང་ཕྱིན་རྗེས་ཞི་ལའི་ལ་ལ་མི་བཙོང་བཞག་ལམ་སང་སྲོག་མགོ་ཐོན་བྱེད་ལབ། ལགས་སེ། ཨ་ལས་སྒུག་དང་། གལ་སྲིད་མི་གཞན་དག་གིས་དྲིས་བྱུང་ན་འཛོམས་སྐྱིད་སྨན་ཁང་ལ་སྲས་མོའི་སྐུ་ཞབས་ཀྱི་སྨན་ལེན་ག་ཡིན་ཟེར་ལབ། ལགས། ཁྱོད། ཏེ་ཧྥུ། ཡ། རུས་ཤིང་། འོ་རེད། ཁྱེད་རང་གིས་ཕར་ཚད་ག་འདྲ་འདུག་གྲངས་ཀ་ཞིག་སྐྱོན་ཨ། རུས་ཤིང་། རྒྱུན་རིང་པོ་ཕེབས་མ་བྱུང་། ང་བཙལ་བྱས་ཕྱག་ལས་ཡོད་པས། རྒན་ལགས་ག་པར་འདུག་ང་ཁོང་བཙལ་བྱས་དོན་དག་གལ་ཆེན་པོ་ཅིག་ཡོད། སེམས་སྙུང་འདུག་གས། མ་རེད། རྒན་ལགས་ག་པར་འདུག་ཨ་ཙི། རུས་ཤིང་། གཞས་བཏང་ཚེ་རྒན་ལགས་མ་གསུངས་དང་། ད་ལྟ་ངས་སྨན་བཅོས་བྱེད་ཕྱིན་གྱི་ཡོད། མར་བཞུགས་དང་། ངས་ཁྱེད་རང་རྩྭ་ཞིག་སྟེར། ཨ་ཙི། ང་འདུག་ཟེར་ལོང་མེད། ཁྱེད་རང་རྒན་ལགས་ག་པར་འདུག་ཡ། ཡ། འདི་སུའི་ནང་གི་བུ་མོ་རེད། དགོངས་སྐོར་མ་ཞུས་པར་གཟིམ་ཆུང་ནང་འཛུལ་འགྲོ་གི། འདི་འདྲའི་གུས་ཞབས་མེད་མདོག་ལ། ཨ་ཅག་ལགས། ང་སྐུ་ངོ་ཆེན་མོའི། ཡ་ཡ། ག་རེ་བྱེད་དགོས། ག་རེ་བྱེད་དགོས། ཁོང་སུ་ཡིན་པ་ཤེས་ཀྱི་མེད་པས། ཁོང་སྐུ་ངོ་ཆེན་མོའི་བཀའ་ལྟར་ང་འཚོལ་ག་ཕེབས་པ་རེད། ཨོ། ངའི་རྒན་ལགས་འཚོལ་ག་ཕེབས་པ་རེད། དེ་དཀའ་ངལ་དེ་སུ་རེད་ཨ། སུས་ཡང་མ་བཏང་བྱས་སོང་། རང་སྐད་ཆ་རྒྱག་གར་འདུག་ཡོད། ག་རེ་བྱས་སོང་། སྐུ་ངོ། བུ་མོ་རུས་ཤིང་རེད་འདུག་སྨན་པ་ཞི་ལགས་མགྱོགས་པོ། སྐུ་ངོ་གིས་ང་བཏང་རྗེས་ཁྱེད་རང་མགྱོགས་པོ་ཐད་ཞུས་གསུང་གི། ག་རེ། མི་གཞན་དག་གིས་ཁྱེད་རང་བཙོངས་ཤག་ད་ལྟ་མ་འཐེན་དུ་ཡོང་ས་མ་རེད། ཨ་ཙི། ལྟོས་དང་། ངས་རང་ལབ་བྱུང་ཨ། ད་ཡིན་ན་ཚར་སོང་། ད་ཡིན་ན་ཚར་སོང་། ངས་རང་འགྲོ་ཟེར་ལབ་དུས་མ་ཕྱིན་བྱས་ད་ག་འདྲ་བྱེད་འོང་རེད། རུས་ཤིང་། ཁྱེད་རང་ང་ཚོ་མཉམ་དུ་ཕེབས་དང་། འཚབ་གནང་མ་རེད། ཁྱེད་རང་ཚོ་ག་འདྲ་ཐད་མེད་བཀའ་མོལ་གནང་དང་། ང་འགྲོ་གི་ཡིན། སྐུ་ངོ་ལན་སྒུག་ཞུས་པ་རེད། བུ་མོ། སྐུ་ངོ་ག་འདྲས་འདུག་ད་ལྟ་སྐྱོན་ཆེ་གང་མི་འདུག་མར་ཐོན་ཕེབས་པ་ཁག་སེ་འདུག་བུ་མོ་རང་ཕར་ཕྱིན་རྗེས་སྐུ་ངོ་ལ་འཚམས་འདྲི་ཞུས། ང་ཞི་ལའི་ལགས་ཀྱིས་སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་གི་ཟེར་ཞུས་ཨ། ང་འགྲོ་གི་ཡིན། སྐུ་ངོ་ལན་སྒུག་ཞུས་པ་རེད། ཁྱེད་རང་གཟབ་གཟབ་གནང་ལ། བུ་མོ་རང་གཟབ་གཟབ་བྱེད་ལ། རུས་ཤིང་། རུས་ཤིང་། ང་རང་གཉིས་ད་ལྟ་ཞལ་གྱེས་ཞུ་རྒྱུ་ཡིན་པ། ངས་ཁྱེད་རང་ཕར་ཚུར་སྐྱེལ། དུས་ཚོད་མི་འདུག་འདི་ངའི་ལག་རྟགས་ཡིན། མགྱོགས་སུ་གདུབ་ཟུམ་སྐྱོན། སྲོག་མགོ་ཐོན་གལ་ཆེ་གི་རེད། ཡ། ངས་ཁྱེད་རང་སྒུག་བསྡད་ཡིན། འོ་རེད། ཁྱེད་རང་གིས་ང་སྒུག་ལ། ཁྱོ། ཁྱོ། མགྱོགས་བྱེད། མགྱོགས། མགྱོགས། རྒན་ལགས། མགྱོགས་ཕེབས་དང་། ཡ། མགྱོགས་བྱེད་དང་། མགྱོགས། མགྱོགས་བྱེད་ཤིག་མགྱོགས། མགྱོགས་ཡིན། ཁྱེད་ཚོ་ཨ་ལས་ཕར་ཚུར་གབ་སྡོད། ང་ཚོ་ཚང་གྲོང་སླེབས་སོང་ན་བསུ་སྐྱེལ་བཏང་ཆོག་གོ་བྱུང་ངས། མགྱོགས་སུ་མགྱོགས། ཨ་ཙི། ཕྱི་དྲགས་ན་དཔེ་ས་ཧར་དང་རྒྱུག་བྱེད། མགྱོགས་བྱེད། ཨ་ཙི། རྒན་ལགས། སྐུ་ཞབས་ཧྲི་མི་སི་ལགས། ཁྱེད་རང་ལ་ཐུགས་སུན་ཞུས་སོང་ང་། ཨེམ་ཆི་ཞི་ལགས་མགྱོགས་པོ་ཐད་འདུག་ཐུགས་རྗེ་གནང་། ཏ་ཧྥུ། ལགས། ཡུ་ཨར་དང་ཨ་ཅག་ལགས་ག་པར་འདུག་ཨ་ཙི། སྐྱེ་དམན་ལ་རྙོག་དྲ་ཚ་ཞིག་ད་དུང་སྦུག་ལ་བསྡད་ཤག་ཡུ་ཨར། མགྱོགས་ཙམ་བྱེད་དང་། ཨ་ཙི། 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 ཁྱེད་རང་ནི་ཅ་ལག་མང་པོ་འདི་འདྲའི་བསྣམས་བྱས་ག་རེ་གནང་ག་ང་ལ་ཤོག་རེད། ད་ཤོག་ཨ་ཙི། ཨ་ཙི། ཅ་ལག་མང་པོ་འདི་འདྲའི་བསྣམས་བྱས་ག་རེ་གནང་གི་རེད། ཁྱེད་རང་ནི། མི་ཚང་སྟོང་བཅུག་མཁན་ཡིན་པ་འདྲ། ཅ་ལག་འདི་གས་ལ་མིག་ལྟོས་དང་། ཚང་མ་འཚོ་བ་སྐྱེལ་ཡག་ནང་ཆས་ཏིག་ཏིག་ཤ་སྟག་རེད། རྗེས་མ་འཚོ་བ་ག་འདྲ་སེ་སྐྱེལ་ཡོང་རེད། ཨ་ཙི། གོ་བྱུང་ངས། ཅ་ལག་འདི་གས་འཁྱེར་ཡོང་མ་རེད། ད་ག་ཤོག་ད་ག་ཤོག་ཤོག་བྱེད། རང་ལྟོས་དང་། ཞག་སུ་འདུག་གི་ཨ། རྒན་ལགས། མགྱོགས་ཙམ་གནང་དང་། མགྱོགས་པོ་ཡིན་ད། ཨ་ཙི། སྲོག་ཤོར་རོགས་བྱས་ནས་ད་དུང་དུག་རྫས་འདི་གས་བསྣམས་བྱས། ཨ་ཙི། ཨ་ཙི། འདི་གས་བསྣམས་བྱས་ག་རེ་གནང་ག་མ་ཡོང་ད་བྱས། ཅ་ལག་བཞག་ན་མི་ག་པར་བསྡད་ཡོང་རེད། ཨ་ཙི། ཨ་ཡ། ཨ་ཙི། ང་སྣ་ཁ་གཅིག་གཉིས་ཤིག་འཁྱེར་ཆོག་ད། ཨ་ཙི། འདི་མ་ཤོག་ཤོག་རེད། འདི་མ་ཡོང་ད། ཞུ་གོ། ངའི་ཅ་ལག་ཏ་ཧྥུ། ལགས། ལྕམ་སྐུ་ཞབས། ང་རང་ཚོས་གོ་ཐོས་ཟེར་བ་དེ་མར་བཏོན་གནང་བྱས་ཏེ་ཧྥུ་ལ་གཡོག་གནང་དང་། ཏེ་ཧྥུ་མགྱོགས་གོན། མགྱོགས་བྱེད། ཀྱེ་ལགས། ང་གཡུག་བཞག་རོགས། གོན་ནུས་མི་འདུག་གོན་ཟེར་དུས་གོན་དང་། རྙོག་དྲ་ཡ་གར་འདུག་ཨ། གསོན་པོ་དེ་ཉིད་དུས་མི་འདུག་གས། ཨ་ནི་ཁྱེད་རང་ཚོ་ཚང་མ་གསོན་པོ་བཞུགས། ང་གཅིག་པོ་རང་སྲོག་བློས་གཏོང་བྱེད་དགོས་རེད་པས་ལགས། ཚེ་གོན་དང་། ཡ་མགྱོགས་གོན་དང་བྱས། ཚང་དྲུག་སླེབས་སོང་ན་འདི་རང་ལ་ཐག་ཆད། དངོས་གནས་ལགས། ཡོང་ང་། གོན། འོ་རེད། བཀའ་མོལ་དང་པོ་ནས་ཞུ་གི་ཡིན་ད། ང་འཛིན་བཟུང་ཚུད་སོང་ན་མཉམ་དུ་ཕེབས་ལགས། རྙོག་དྲ་བཤད་ཡ་གར་འདུག་ཡ་གོན། རྒྱུགས། ཕར་ཤི་དང་། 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 ཡ། འདི་ག་རེ་ཡིན་པ་རྒྱུས་ཡོད་པས་ཨ། ཨ་ཙི། སྟོད་གོས་སེར་པོ་རེད་པ། ཧེ། རྒྱུས་ཐོགས་སོང་པ། ཕ་གིར་ལྟོས་དང་། ཕ་གི་ག་རེ་རེད། ཕྱི་རྒྱལ་མི་བཏང་ཡག་མོ་ཊ་ས། ལེ། ག་རེ་ཡང་ལེ། ཐོམ་བྱས་བསྡད་ཡག་ཚོ། ང་ཚོ་མར་ཕྱིར་བཏང་དང་། དགོངས་པ་མ་ཚོམ། ཁོང་གི་བཀའ་ལྟར། དེ་ཤག་ངོ་ལོག་ཟིང་པོ་ཡོད་ཙང་། མི་གང་བྱུང་མང་བྱུང་གྲོང་ཁྱེར་ཕྱི་ལ་གཏོང་གི་ཡོད་མ་རེད། བྱས་ན་ང་། ཁྱེད་རང་ཡོང་གི་མ་རེད། ཡ། ཀྱེ་ལགས། ཕན་ཐོགས་མི་འདུག་ཁ་སང་གོང་མའི་དབང་ཐང་ཤོར་ཙང་། སྟོད་གོས་སེར་པོ་ལས་ནུས་པ་མི་འདུག་སྙིང་རྗེ། ནང་གོས་གོང་མ་ཆེན་པོ་འདི་འདྲ་ཆགས་པ་རེད། ཁྱེད་རང་ནི་ག་རེ་བྱས་སེ་ཐུགས་མ་སྤྲོ་གནང་གི་ཡོད། ད་ལྟ་ང་རང་ཚོ་རང་མགོ་ཐོན་མ་ཐོན་མཁྱེན་གྱི་མེད་པ། མི་ལ་ཐུགས་ཁྲལ་གནང་རྒྱུ་ཕ་ཚད་རེད། ད་སྡོད། ད་སྡོད། ཕར་ཕྱིན། བར་དུ་ཉན་པ་མར་ཕབ་ཤོག་ཕར་ཕྱིན། ཕར་ཕྱིན། མར་ཕབ་ཤོག་ཟེར་གྱི་འདུག་གས། ཕར་ཕྱིན། མར་ཕབ་ཤོག་འདི་ངོ་ཤེས་མི་འདུག་གས། འདི་ཡིན། ཨ་ཙི། ཀྱེ་ལགས། ཐབས་ཤེས་དེ་ཡག་པོ་འདུག་འཇམ་བྱས་པ་ལས་རྩུབ་བྱས་པ་དགའ། ཏེ་ཧྥུ་རྒྱུགས། ད་ཕར་ཁྱེད་རང་སྐོར་རེས་ཡིན་ད། ལས་ཀ་འདི་ངས་འཇོན་པ་མི་འདུག་འདི་ལས་རང་རྒྱུགས། ང་། རེད་ད། ཏེ་ཧྥུ་མགྱོགས་སེ་རྒྱུགས། ཡོང་ང་། ང་ཡིན། མོ་ཊ་གཏོང་དང་། ཝེ། ཕར་ཕྱིན། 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 ཝེ། ངས་རང་ལ་གྲོང་ཁྱེར་ནང་ནས་མར་ཐོན་ཆོག་མ་རེད་ཟེར་གྱི་འདུག་གས། ཚུར་ཤོག་དང་། ཝེ། རང་སུ་ཡིན་པ། ང་རང་སྤོ་ལགས་ཀྲང་ཏེ་ཧྥུ་ཡིན། ཝེ། ཀྲང་ཏེ་ཧྥུ་སུ་རེད། ཧ་གོ་མེད། མི་ག་པར་ཡོད། བྲོས་ཚར་ཤག་བྲོས་ཤག་ཨེ། ཤི་ལ་བརྒྱབ་ནས་ཁོ་ངའི་ཕྱི་ལ་རེད། ངས་བལྟས་ཧོ། ཁོ་ང་གཉིས་སོ་རྒྱག་ག་ཐུབ་སོང་བལྟས་ཧོ། གལ་སྲིད་འགྲམ་ལྕག་གཞུས་བྱས་ཐར་བ་ཤེས་ན་སྔ་ས་ནས་ཐོན་ཚར་བ་ཡོད། ཀྲང་ཏེ་ཧྥུ་སུ་རེད། ཙ་ཙ་ཙ། ཀྲང་ཏེ་ཧྥུ་སུ་ང་རེད་ད། ཙ་ཙ་ཙ། ཙུ་གུ་དུས། ཚང་མ་མ་ཆོག་འདི་ཚོ་ཁོ་ཚོས་མི་སྦས་པའི་དཔང་རྟགས་རེད། ག་ཅི་ཡོད། ཨོ། ལུའུ་ཀྲུང་། གྲོང་ཁྱེར་གྱི་སྒོ་ཚང་མ་བརྡ་བཏང་རྗེས་ཁོ་ཚོ་བྲོས་མ་གཏོང་ལབ། ལགས། སྒོ་ཕྱེ་གི། སྒོ་ཕྱེ། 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 ཕར་ཕྱིན། ཕར་ཕྱིན་བྱེད། ཡ། ལག་ཁྱེར་བཏང་ཡ་བྱུང་ངས། མ་བྱུང་། མི་གཞན་པར་མ་ལབ་ལ། ང་ཚོས་གློད་པའི་ཟེར་ཡག་བཙུགས་ད། ཡོང་ང་། འགྲམ་ལྕག་གཞུ་དེ་ཁྱེར་བྱས། ངའི་ལག་པར་སླེབས་ན་བསམ་པ་དེ་ལ། ཙ་ཙ་ཙ། ཕོ་ཁྱོ་ག་རེད་ཤག་རང་གིས་ང་ཚོ་ནང་བྱས་རྗེས་ཆེན་པོ་བཞག་སོང་ཨ། ཙ་ཙ། ད་འགྲིག་ཤག་ད་ལྟ་ལག་པ་ན་གི་ཟེར་གི་འདུག་ཙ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 ། འགྲིག་ཤག་ཅེ། འགྲིག་ཤག་ སྐུ་ཞབས་ཞི་ལགས་ཕངས་པོ་བྱས་སོང་། མདུན་ལ་ལམ་ཁ་མི་འདུག་བྱས་ཙང་ཁྱེད་རང་ཚོ་ཞབས་ཐང་ང་དེད་རྒྱུ་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་བུ་སྒོ་ཕྱེ་ཤིག་ལགས། ཅ་ལག་མ་སླེབས་བྱེད་ཨ། ལགས་སེ། ཡ། ཨ་ཅག་ལགས་ཕྱག་རོགས་ཞུས་ཤིག་ག་ལེ་ཡིན་ད། རྒན་ལགས་ག་ལེ་གནང་ཨ། ཡོ།